ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་ཨ་ནི་ད་ལྟ་ཁ་སང་ད་ལྟ་དཀོན་མཆོག་གི་ས་ལུན་གྱི་ཨ་ནི་སྒང་ལ་ཡིན་ས་རེད། ཕལ་ཆེར་ཕློར་གསུམ་པ་ལ་རེད་ཤག་རོ། ད་ལྟ་ངག་དབང་ཕའིན་ཌའིན་འདུག་བྱས་ནས་འདུག་རོ། འོན་ཏེ་ལ་ད་ལྟ་ཁོ་རང་ཚོ་གིས་སྐད་བཏང་སོང་རོ། ཁ་ལག་འདྲ་བོ་ཟ་བྱས་ནས་རོ། དེ་རྣམ་པ་ཚོ་ངས་མ་བཙུགས་སྔོན་ནས་ཨ་ནི་ད་ལྟ་འདི་སྒོ་ཕྱེ་བྱས་ནས་ཕལ་ཆེར་ཟླ་བ་གཅིག་ཏག་ཏག་འགྲོ་གི་འདུག་རོ། ནང་ལོགས་ཀྱི་ད་ལྟ་བསྡད་ས་དེ་ཚོ་ཧང་སང་ཡ་སྐྱིད་ཏོག་ཏོ་འདུག་རོ། ད་ཁ་ལག་ག་འདྲ་ཡོད་མེད་གཙོ་བོ་འདི་ད་འདི་རོ། ད་གཟུངས་གཞུག་འདི་ཁ་ལག་རོ། ཁ་ལག་ག་འདྲ་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་དགོས་རོ། དང་པོ་ནང་ལོགས་ལ་འགྲོ་བྱས་ནས་ཝའིབ་ཅིག་སྟོན་རོ། ཁོང་ཚོ་གི་བསྡད་ས་དེ་ཚོ་སྐྱིད་ཏོག་པོ་བཟོས་ཤག་རོ། མཉམ་དུ་ཁོ་རང་ཚོ་ནང་ལོགས་ལ་ད་ལྟ་གཞས་བཏང་ས་ཡོད་རོ། ཀ་རོ་ཀི། འོ་དེ་འདྲས་འདུག་རོ། ངས་རྣམ་པ་ཚོ་ནང་ལོགས་ལ་ཅིག་སྟོན་དགོས་རོ། ཨ་ནི་ད་ལྟ་སྦྱིན་བདག་ལ་ནི་མི་འདུག་ཁོ་རང་བདག་པོ་ད་ལྟ་ཨོ་ནར་ལེགས་བཤད་ལགས་རེད་རོ། རྣམ་པ་ཚོ་ནང་ལོགས་ལ་སྟོན་དགོས་རོ། ཕྱི་ལོགས་ལ་ཚ་སུབ། ནང་ལོགས་ལ་གྲང་ཟིང་རེད་ད། ད་ནང་ལོགས་ལ་དེ་ཁོ་ཚོ་བསྡད་ས་ཕོ་གསར་ཕོ་གསར་རྫིག་པོ་ཚང་མ་བསྡད་བསྡད་ཤག་ལེ། བཀྲ་ཤིས་བདེ་ལེགས། ལེ། དེ་ཁ་ལག་ད་ལྟ་སླེབས་ཚར་འདུག་རོ། ཨ་ནི་ད་འདི་རེད། ངག་དབང་ཕའིན་ཌའིན། བཀྲ་ཤིས་བདེ་ལེགས་ལེགས་བཤད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རེད། ངས་ད་ལྟ་རྣམ་པ་ཚོ་ལ་འདི་སྟོན་དགོས་རོ། འདི་ཁོ་རང་ཚོ་ཡི་འདི་རེད་ཤག་ད་ལྟ་བར་ཊེན་ཌར་བར་སེག་ཤན་འདྲ་བ། ད་འདི་ཁ་ལོ་རེད། མངར་མོ་དང་ཆ་ཚང་ཅིག་རག་གི་འདུག་རོ། འདི་ལ། ཨ་ནི་ཁོ་རང་ཚོ་གི་ད་ལྟ་ལོ་གོ་འདི་འདི་རེད་དེ། ངག་དབང་ཕའིན་ཌའིན་རེད། འདི་ལོ་གོ་འདི་ལ་ད་ལྟ་སྒྲུབ་འདུག་ད་ངས་རྗེས་ནས་ཀྱི་རྣམ་པ་ཚོ་ལ་ལབ་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་འདི་རེད་ཤག་ད་གཞས་བཏང་ས་རོ། གཞས་བཏང་ས་ཀ་རོ་ཀི་ལབ་ཀྱི་རོ། ང་ཚོ་གི་འདི་ལ་ཁོ་ཚོ་གི་ད་ལྟ་དུས་མ་ལྷོད་ལྷོད་ཕྱིན་བསྡད་ནས་ཀ་རོ་ཀི་གཞས་བཏང་ཡ་རེད་ཤག་ང་ཚོ་གཞས་བཏང་ཡ་དགའ་བོ་འདྲ་ཡོད་ན་འདི་ནང་ལོགས་ལ་ཟ་ཡ་བཏུང་ཡ་མངགས་ཕྱིན་ན་ལྷོད་ལྷོད་ཕྱིན་གཞས་བཏང་ཡ་འདུག་རོ། ཨ་ནི་འདི་དེ་ཝའིབ་དེ་འདྲ་འདུག་ཞིག་འདུག་རོ། བསྡད་ས་དེ་ཚོ། ཨ་ནི་ལེགས་བཤད་ལགས་ཡ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ལ་ད་ལྟ་འདི་འདྲའི་འདྲ་ཞིག་འདུག་རོ། ངས་ད་ལྟ་ཕྱི་ལོགས་ཅིག་སྟོན་རོ། རྣམ་པ་ཚོ་ལ་ཕྱི་ལོགས་དེ་འདྲའི་འདྲ་ཁོ་ཚོ་བསྡད་ས་དཔེ་ཡག་པོ་བཟོས་ཤག་བསྡད་ས་དེ་སི་ག་ལ་འོར་ད་གུ་ཡངས་པོ་འདྲ་འདུག་ཆེན་པོ་འདྲ་འདུག་ངས་ཆེན་པོ་འདྲ་བྱས། དེ་ནི་རེད་ད། ད་འདི་བིལ་ཌིང་འདི་འདི་རེད་ད། ཊི་བེཊ་པ་ལ་ཛ་ལབ་ཀྱི་རོ། བིལ་ཌིང་འདི་རེད་ཤག་རོ། ཨ་ནི་འདི་གི་ད་ལྟ་འདི་ཆ་ཚང་ད་ལྟ་ང་རང་ཚོ་བོད་པ་རང་གིས་ཟིན་བཞག་རོ། ལགས་སོ། ཨ་ནི་ངས་རྣམ་པ་ཚོ་ལ་བི་རོལ་ཅིག་སྟོན་རོ། རྣམ་པ་ཚོ་ལ། ཨོ་ཁེ། ད་དང་པོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངས་རྣམ་པ་ཚོ་ལ་ཁྱུག་ཞིག་སྟོན་རོ། འདི་ད་ལྟ་ང་རང་ཚོའི་གི་མ་ཇུ་ཊི་ལ་གི་རྒྱལ་སྒོ། གེ་ཊི་ནམ་བར་ག་ཚོད་རེད་འདི། གེ་ཊི་ནམ་བར་1། གེ་ཊི་ནམ་བར་རྒྱལ་སྒོ་དང་པོ་འདི་གི་སྒང་འདི་ཁོ་ར་ང་ཚོའི་གི་བོད་ཀྱི་པ་ལ་ཛ། ཊི་བེཊ་པ་ལ་ཛ་ཡོད་རེད། འདི་གི་ཐོག་བརྩེགས་གསུམ་པ་འདི་ཆགས་འགྲོ་གི་ཡོད། འདི་ལ་ད་ལྟ་ལེགས་བཤད་ལགས་དང་པོ་ངེད་ཀྱི་ཀོང་གྷི་རེ་ཊི་ལེན་རོ། ཨོ་ཁེ། ཨ་ནི་ཟ་ཁང་ད་སྒོ་ཕྱེ་ནས་ད་ཕལ་ཆེར་ཟླ་བ་གཅིག་ཏག་ཏག་ ཟླ་བ་གཅིག་ཏག་ཏག་འགྲོ་ཤག་ཙང་། ཨ་ནི་དང་པོ་ངས་འདི་དྲི་དགོས་བསམ། ད་ང་ཁྱོད་ཀྱིས་ད་ལྟ་ཟ་ཁང་འདི་མིང་ཅིག་བཞག་འདུག་ངག་དབང་ཕའིན་ཌའིན། མཉམ་དུ་འདི་གི་ནང་ལོགས་ལ་གི་ལོ་གོ་ཞིག་འདུག་འདི་ཁྱོད་རང་གིས་འདི་སྐོར་ལ་ཁྱུག་ཅིག་འགྲེལ་བཤད་རྒྱག་གི། ད་ལོ་གོ་འདི་ད་ཚང་མ་ང་རང་རང་ཌི་ཛའིན་བྱེད་ཀྱི་ཡོད་ར། ཨ་ནི་ད་ངག་དབང་ལ་ད་ངས་ང་རང་ཕ་མ་གཅིག་ཨ་ཅག་ཆེ་ཡོད་ར། ཕ་མ་གཅིག་ཨ་ཅག་ཆེ་གི་ད་བུ་ཆུང་ཤོས་ཤིག་ཡོད། ད་ཁོ་རང་མ་ཇུ་ཊི་ལ་དཔེ་འཁྲབ་སྟེ་ཡོད། ཨ་ལེ། ཁོ་རང་ད་ལོ་བརྒྱད་ར། ཁོ་རང་དཔེ་འཁྲབ་སྟེ་ཡོད་ཙང་མི་ཚང་མ་ཁོ་ལ་དཔེ་དགའ་བོ་བྱེད་རེད། སྤྱིར་བཏང་གི་ཨ་ནི་ཁོ་རང་མིང་དེ་ཏིང་ཞིག་དང་ང་ཚོ་ནང་མི་བྱས་ཏེ་ཏིས་ལག་འགྲོ་ཞེས་འགྲོ་ཞིག་ལབ་པ་རེད། རེད་རེད། ང་རང་ཨ་ཅག་ཡི་རྩིས་སྟངས་ར། ངེད་ཀྱིས་ད་དང་པོ་མིང་མང་པོ་བསམ་བློ་བཏང་ཡིན་ར། ནི་ཡང་མ་གཞི་ནས་ཨ་ཅག་ཁོང་ཚོས་ཌི་སའིཌ་བྱས་ནས་ནི་ཨ་ཅག་བུ་མིང་ངག་དབང་བསམ་དེ་ར། ངག་དབང་རང་བཞག་ཡ་ཞིག་ངག་དབང་ཕའིན་ཌའིན། ངག་དབང་ཕའིན་ཌའིན་ལབ་ནས་བཞག་ཡ་ཞིག་ཨ་ནི་ལོ་གོ་དེ་དུས་ད་ང་རང་གིས་ད་KFC ལ་ལྟ་ནས་ཨིན་སི་པ་ཡར་བྱ་གི་འགྲོ་ཞིག་རེད། དེ་ཚོ་ལ་ལྟ་ནས་ཨ་ནི་ངས་དེ་ཞིག་ཁོ་ཞིག་པར་དེ་ངེད་ཀྱི་3D ནང་བསྒྱུར་བྱས་ཨ་ནི་ཀར་ཊུན་ཊའིབ་ནང་བཟོས་ཡིན་པ། ལོ་གོ་ད་ཡག་པོ། རེད་རེད། ལོ་གོ་དེ་དངོས་གནས་སྙིང་རྗེ་མོ་འདུག་ད་ཅིག་ག་ ག་ལ་ལྟ་དུས་སྐབས་སུ་ལ་ཅིག་བྷྲེན་ཌི་ཅིག་ད་ག་ལེ་ག་ལེ་ད་མ་འོངས་པ་ད་ཆེན་པོ་ཆགས་ཡོད་ངེས་ཀྱི་འདི་ཡོད་རོ། སྨོན་ལམ་ཡོད། འདི་ལྟ་དུས་ཁོ་རང་གི་བྷྲེན་ཌི་ཡང་ཅིག་གཟི་བརྗིད་ཚ་བོ་འགྲོ་གཏོང་སོང་ངེས་རོ། མཉམ་དུ་རྣམ་པ་ཚོ་བརྙན་ཐུང་འདི་གཟིགས་དུས་སྐབས་སུ་ལ་ངག་དབང་ག་ཚོད་ཡོད། རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ཡ་ཚོ། ངག་དབང་མང་པོ་རེད་ད་ང་ཚོ་བོད་པ་ནང་། རེད་ཨོ། རེད་རེད། ཨ་ནི་མཉམ་དུ་ངག་དབང་བསམ་གཏན་མིང་གཅིག་པ་གཅིག་ག་ཡིན་ན་ཡང་20%་ཌི་སི་ཀའུན་ཊི་ཡོད། ཨ་དྷར་ཀར་ཁྱེར་ལོ་ལ། རེད། དེ་འདི་ཡག་པོ་ལབ་སོང་། ཡང་རྣམ་པ་ཚོ་ནང་ལོགས་ནས་ཡང་ངག་དབང་བསམ་གཏན་ཡོད་ན་དེ་ལ་རྣམ་པ་ཚོ་ཕེབས་ཤོག་རོགས། མཉམ་དུ་ངེད་ཀྱིས་ད་ལྟ་ང་རང་འཛུལ་བ་དང་ནང་ལོགས་ལ་ང་ག་འདྲ་འགྲོ་ཚོར་སོང་། དངོས་གནས་གཅིག་གི་ང་ཚོའི་གི་ཟ་ཁང་ཡག་པོ་འདི་འདྲ་ནང་སླེབས་ཀྱི་ཡོད། གཅིག་གི་ཁོར་ཡུག་འདི་ཚོ་བྱས། ཁ་ལག་ཟ་ནས་ཟ་སྙིང་བྲོ་བོ་གཅིག་ག་ལོག་ད། སོ་སོ་ནང་མི་གྲོགས་པོ་གྲོགས་མོ་མཉམ་སླེབས་ནས་ཅིག་སྐྱིད་པོ་འགྲོ་ཚོར་སོང་ར། འདི་ནང་ལ་དམིགས་བསལ་ད་ཁྱོད་རང་གི་ཟ་ཁང་ནང་ལོགས་ལ་དམིགས་བསལ་ལ་ནས་ད་ཁྱོད་ཀྱི་ད་སྤྱིར་བཏང་མ་འཇུ་ཊི་ལ་ཟ་ཁང་དཔེ་མང་པོ་ར། ད་ཁྱོད་ཟ་ཁང་ནང་ལ་དམིགས་བསལ་ག་རེ་ཡོད་ད་ཁྱོད་རང་གི། ད་ངེད་ཀྱི་ཟ་ཁང་ནང་དམིགས་བསལ་ད་ངེད་ཀྱི་ད་རྒྱ་གར་ཁ་ལག་རེད། རེད་རེད། ཨིན་ཌི་ཡན་གྱི་ཅིག་ཁུ་ཟིན་རེད། ནང་ད་ང་ཚོ་གི་ད་ང་རང་ཚོ་ཤེཕ་ཡིན་ན་རེད། ང་ལ་ཨིན་ཌི་ཡན་ཤེཕ་སྐོར་ལ་གསུམ་བཞི་ཟེར། ལགས་ལགས་ལགས། འོ་ན་ཏན་དུར་བི་ད་ཚང་མ་ཚུགས་གོ་ར། དམིགས་བསལ་གྱི་ད་ང་ཚོ་དེ་ཁ་ལག་དེ་ང་ཚོ་རྒྱ་གར་ཁ་ལག་དེ་ཞིག་ད་མ་ཅག་ཡག་ག་ཡག་ག་འགྲོ་བྱས་ནི་རྒྱ་གར་ཁ་ལག་དེ་ཞིག་ད་ནམ་རྒྱུན་ལ་དཔའ་བའི་ཞིམ་པ་སྤྲད་ཀྱི་ཐབས་ཤེས་ཞུ་བ་ར་ང་ཚོ་གི། འདི་ལ་དཔའ་བའི་ད་ང་ཚོ་གི་ཅའི་ནིས་ཁ་ལག་ཡོད་ར། བཊ་ངའི་ཅའི་ནིས་ཁ་ལག་དེ་ངེད་ཀྱི་ད་ང་རང་ཚོ་ད་གཞོན་ནུ་ལས་ཀ་བྱེད་ཟིན་པས་ནི་ང་ཚོ་གི་ད་ཅའི་ནིས་མིང་དེ་མོ་གོ་ལ་ནི་ང་ཚོ་གི་ཅའི་ནིས་དེ་ང་ཚོ་གི་ཊི་བེ་ཊན་ཁུ་ཟིན་ལ་བྲིས་ཤག་ཚང་མ་ལ། རེད་རེད། རེད་རེད། མཉམ་དུ་བཏུང་ཡས་དེ་ཚོ་ཡག་པོ་ར། ཨོ་ཨ་ནི་ང་ཚོ་དེ་ལ་ཨ་ནི་མོག་ཊེལ་སི་དང་ཨ་ནི་ཇུས་དང་དེ་འདྲས་དང་ཀོ་ཧྥི་དང་པུ་ར་ཨང་ས་ཡ་ཡག་པོ་ཡོད་དངོས་གནས། དེ་ཅིག་གཟིགས་ད་ར་བར་སེག་ཤན་ལ་ཁྱེད་རང་ཚོ་མཐོང་གི་རེད། ཡག་པོ་ཡོད། རེད་རེད། ཁ་སང་ད་ལྟ་ང་དེ་ལ་ཉི་མ་གཉིས་པ་ཆགས་འགྲོ་གི་རེད། ཁ་སང་དེ་སླེབས་བྱས་ནས་ང་ཚོ་ད་ལྟ་པི་ན་ཀོ་ལ་ལ་ཞིག་འདུག་རོ། པི་ན་ཀོ་ལ། པི་ན་ཀོ་ལ་ར། ཀོ་ལ་ར། འོན་ཏེ་གཏོང་ཡོད་ར། དངོས་གནས་ཧང་སང་ཞིག་པོ་འདུག་ད་རོ། རྣམ་པ་ཚོ་གཅིག་ཕེབས་ད་རོ། ཕེབས་ནས་ཨ་ནི་དངོས་གནས་ཀྱི་ད་ལྟ་ང་ཚོ་ཏིས་བྱས་ན་ཁ་ལག་དངོས་གནས་ད་རི་བིའུ་ངས་རྗེས་སྤྲད་རོ། ཁ་ལག་ཁ་སྤྲད་དུ་མཉམ་དུ་ཁོ་རང་ཚོ་ད་ལྟ་ཤེཕ་མེན་ཤེཕ་མཉམ་དུ་ལ་ཏིས་ཅིག་ངས་སྐད་ཆ་བཤད་དགོས་བསམ་སོང་། རེད། འོ་འདི་སྐད་ཆ་བཤད། འདི་ག་ལ་གང་འཚམ་ཅིག་འགོ་ཚུགས་རོ། རྣམ་པ་ཚོ་མཇུག་མ་སླེབས་པ་དང་ག་རེ་མངགས་དགོས་འདུག་ཟ་ཁང་དེ་ལ་ག་རེ་ཡག་པོ་འདུག་ག་རེ་ཅིག་གི་མེན་ཀོར་སི་ག་རེ་རེད་ཤག་འདི་འགོ་ཚུགས་རོ། འོ་འདི་བྱས་རོ། ཨ་ནི་མཉམ་དུ་ད་ལྟ་འདི་ནང་དམིགས་བསལ་ལས་ཀ་བྱེད་མཁན་ག་ཚོད་ཡོད་ད་ལྟ་འདི། ང་ལ་ད་སོ་རི། ང་ལ་ད་སི་ཊཕ་ཊོ་ཊལ་19་ཡོད། 19་20་བྱས། ཨ་ལས་མང་པོ་འདུག་ང་སྤྱིར་བཏང་གི་ཐབ་ཚང་ནང་ལོགས་ལས་ཀ་བྱེད་མཁན་མང་པོ་ཡོད་ར། ཨ་ནི་མཉམ་དུ་སར་བིས་བྱས། ཨ་ནི་བར་ཊེན་ཌར་ཀོ་ཧྥི་བཟོ་མཁན་ཁ་ཁ། ང་ཚང་མ་ཨ་ནི་ཀེ་ཤེར་ལ་ཁ་ཁ་བྱས། ཨ་ནི་ཁོ་ཡང་མ་ཞིག་ད་19་20་ཟེར་བ་བྱས། བོད་པ་བོད་པ་ཡོད། བོད་པ་ང་ལ་མེད། དམིགས་བསལ་བོད་པ་གཅིག་མ་ཞིག་མེད་ང་ལ། ཨ་ལས་རེད། ཁོ་འདི་ང་ལ་འདི་བར་ཊེན་ཌར་རེད། ཨ་ལས་རེད། བུ་མོ་རེད། ལགས་སོ། ཨ་ནི་གཞན་པ་དམིགས་བསལ་ངས་དྲི་བ་བཀོད་ཡ་རོ་མེད་རོ། དྲི་བ་ཚང་མ་ཁ་ལག་ནང་ལ་ཡོད་རེད། ཁ་ལག་ཟ་ནི་མ་གཏོགས་ཧ་གོ་ཡོད་མ་རོ། རེད། འོན་ཏེ་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ངེད་ཀྱི་ད་ལྟ་ལེགས་བཤད་ལགས་ལ་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་མི་ག་ཚོད་མང་མང་རྣམ་པ་ཚོ་ཕེབས་རོགས་བྱེད་རོགས། ཨ་ནི་ཟ་ཁང་གསར་པ་རེད། ཨ་ནི་གཞོན་སྐྱེས་རང་རེད། ངས་ག་དུས་ན་ལབ་ཡོད་ར། ང་རང་ཚོ་གཞོན་སྐྱེས་ཡིན་དུས་སྐབས་སུ་ལ་ཅིག་ཁོ་རང་འདྲ་ཆ་བཞག་ན་ད་ལྟ་བར་དུ་ད་ང་རང་སྔས་མ་ངོ་ཤེས་ཀྱི་ཡོད་རོ། གཞོན་ནུ་ལ་ཅིག་གི་སོ་སོ་ད་ཅིག་གི་སྒེར་ལས་ཀ་བཞག་བྱས་ནས་གཞོན་ནུ་གི་གཞུང་གི་དོན་དག་ལ་ཅིག་ལས་ཀ་རབ་དང་རིམ་པ་མང་པོ་བྱས་ཚར། ད་དེ་ཚོ་ད་བཤད་དགོས་ཆགས་ཀྱི་མ་རེད། རེད་རེད་རེད། རྣམ་པ་ཚོ་མང་ཆེ་ཧ་གོ་གོ། ད་ད་ལྟ་ཁོ་རང་དེ་འདྲས་བྱེད་དུས་རྣམ་པ་ཚོ་རྒྱབ་སྐྱོར་བྱེད་དགོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། འོ་འདི་ངས་ད་རིང་གི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་། ཨ་ནི་ལེགས་བཤད་ལགས་ཀོང་གྷི་རེ་ཊི། ཨ་ནི་ཐུགས་རྗེ་གནང་། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་རོ། ཐུགས་རྗེ་གནང་། ལགས་སོ། ཨ་ནི་འདིའི་རྗེས་ལ་ང་ཚོ་ད་ལྟ་ཤེཕ་མཉམ་དུ་ལ་ཁྱུག་ཅིག་སྐད་ཆ་བཤད་རོགས། ཁ་ལག་ག་རེ་ག་རེ་ཡོད། ལགས་སོ། ཕེབས་ཤོག་ཕེབས་ཤོག Welcome to Ngawang Fine Dine. དེ་ཚོ་གར་ལ་ཅི། པའོ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ངག་དབང་ཕའིན་ཌའིན་གི་མེན་ཤེཕ་ཁོ་རང་འདུག་སེ་སླེབས་ཤག་རོ། पहले आपको नमस्ते। आपका पहले इंट्रो करना, आपका नाम? मेरा अशोक शर्मा सर। अशोक शर्मा। हाँ जी। अच्छा, अच्छा। तो मेरा क्वेश्चन ये है कि अभी यहाँ ये जो रेस्टोरेंट है ना, फाइन डाइन बोलते हैं ना, इसमें मतलब मेन आपको मतलब यहाँ आके ये ज़रूर ट्राई करना, ऐसा कुछ खाना, यूएसपी खाना, कुछ अलग सा खाना होगा यहाँ पर? ऐसा है जी, हमारा जो इंडियन खाना है ना, सबसे अलग रेसिपी है। अच्छा, अच्छा। अब आप खा के देखिए, अलग टेस्ट है। मैं हर जगह भी बड़े बड़े जगह रेस्टोरेंट खोल चुका हूँ। मैं हर जगह जाता हूँ, तो मैंने बाबा तेनज़िंग भी पहले खोला था। अच्छा, बाबा तेनज़िंग में पहले आपने हाँ, किया? पहले मेरे टाइम में आज टोकन लेके कल खाना खाता था। अच्छा। हाँ, इतना भीड़ लगता था। अब यहाँ पे भी ऐसे होगा, सोचता हूँ, उम्मीद कर रहा हूँ। नहीं, आपका मतलब वो जो मेरा ये खाना है ना, सबसे पहले बहुत अच्छा इंडियन है, उसके बाद मेरा चाइनीज टिबेटन है। अच्छा। चाइनीज तो है ही नहीं, टिबेटन है। टिबेटन। हाँ, टिबेटन खाना बहुत अच्छा है। और प्लस तंदूर के स्नैक्स भी सब बहुत अच्छे हैं। अच्छा, अच्छा। तो फिलहाल अभी तक खोल के एक महीना हो गया ना? जी। तो अभी तक जो कस्टमर आया, रिव्यू कैसा, आपको कैसा मिला? देखो जी, आप रिव्यू तो बैकग्राउंड में हमारा जो गूगल वेयर में आप खुद भी चेक कर सकते हैं, रिव्यू अभी तक बहुत अच्छा है। अच्छा, अच्छा। हाँ। ठीक है, ठीक है। और लास्ट में कुछ बोलना चाहते हो सबको, जो कस्टमर सब ये देख रहे हैं, वीडियो देख रहे हैं उसको? हाँ, कस्टमर लोग को ये कहना चाहता हूँ कि वो आए मेरे रेस्टोरेंट में, मेरा खाना टेस्ट करें और उनको अच्छा लगा तो रिव्यू में डालें वो। हाँ, रिव्यू करें, जो भी है, फीडबैक दें। हाँ, फीडबैक दें। मैं उनको यही कहना चाहता हूँ सर। और उन लोग कस्टमर लोगों की हमेशा मजू टिल्ला के अंदर सबकी सेवा करने का मौका मिले हमेशा। हाँ, ये बहुत है। ठीक है, ठीक है, आपको बहुत मतलब गुड लक। और ये अभी फ़िलहाल तो एक महीना हो गया और मतलब बहुत साल चले, है ना, ये मेरा उम्मीद है और प्रेयर है। ठीक है, चलो ठीक है, thank you. ठीक है, ये वाला क्या था? ये पनीर टिक्का है सर। पनीर टिक्का। और ये? Chilli chicken. Chilli chicken. ये chicken Manchurian. Chicken Manchurian. Garlic chicken. Garlic chicken. Mix veg अचारी। अच्छा। बेमिसाल। बेमिसाल। हाँ। ये वेज है, नॉन वेज है? नॉन वेज है। नॉन वेज है, अच्छा। और नान। नान। और अफगानी चिकन। अफगानी चिकन। रायता। रायता, ठीक है, ठीक है। इसमें से सबसे बढ़िया टेस्ट कौन सा है? जी सर, मेरे को तो सारे बढ़िया लगते हैं, क्योंकि मेरा माल है। मैं तारीफ करता हूँ, लेकिन गेस्ट को भी तो अच्छा लगना चाहिए। हाँ, वही है। मुझे तो आप बताइए कि क्या बढ़िया लगता है। ठीक है, मैं लास्ट में बोलूँगा कौन सा अच्छा है सब। ठीक है, ठीक है भाई। Thank you sir, thank you. ཨོ་ཁེ། ད་ད་ཅི་ད་ལྟ་ཤེབ་ཀྱིས་ཁོ་རང་གི་ཁ་ལག་ད་ལྟ་འགྲེལ་བཤད་རྒྱག་སོང་། ད་ངས་རྣམ་པ་ཚོ་ལ་སྟོན་འོ་ར། ད་ལྟ་དམིགས་བསལ་གྱི་འདི་ད་ལྟ་ལ་ཇ་བ་ག་ལ་ཡོད་དོ། ལ་ཇ་བ་དུ་ལ་སོ་དེ་གཅིག་ལྟ་འོ་ར། དང་པོ་གྲེ་བི་ཏིས་ཏིས་སྤྲད་ཆོག་ར། འདི་བྱས། ཨ་ནི་འདི་ལྟ་འོ་ར། ཏིས་ཏིས་ཅི་ཀན་མན་ཅུ་རི་ཡན། ཅི་ཀན་མན་ཅུ་རི་ཡན། ཨ་ནི་འདི་ཅི་ལྟ་བ་འདི་ཞིམ་མདོག Mix vegetable. Mix vegetable. ཨོ་ཁེ། འདི་ངས་ཞིམ་མདོག་ཞུ་མཐོང་ས། ཁོ་རང་ཚོ་གི་ད་ལྟ་འདི་ཨབ་གྷ་ནི་ཅི་ཀན་ལབ་ཡོད་ར། འདི་དངོས་གནས་ཅིག་གི་ལྟ་དུས་ཁོ་ར་ནི་ཅིག་ཟ་སྙིང་བྲོ་ཡ་ཅིག་ཡོད་ར། ད་འདི་ངས་ཡང་ཇུས་ལྟ་རོགས། ངས་ཇུ་སི་ཡིན་པ་འགྲོ་འདུག་ད་འདི་ཟ་ན་ཧ་གོ་གི་རེད་ད་རྣམ་པ་ཚོ། ལགས་སོ། ད་ངས་དང་པོ་ཊེ་སི་ཊི་ལྟ་ཡ་རོ། དེ་ཁོ་རང་ཚོ་གི་དེ་རྗེས་བ་ཊར་ནཱན། གྷར་ལིག་ནཱན་ནི་བ་ཊར་ནཱན་རེད་ཤག་རོ། ཨོ་དེ་གཅིག་སླེབས་སོང་། ད་ཡང་སྒོ་ནས་བ་ཊར་ཅི་ཀན་སླེབས་སོང་། ཨོ་ཁེ། ད་དང་པོ་དེ་ཞིག་ངས་གི་མཆོད་པ་ཕུལ་ར། ལགས་སོ། First taste. ང་མ་ཞིམ་པོ་འདུག་ཡོད་འགྲོ། ཨང་སོན་ཞིམ་པོ་འདུག་འདི་ལྟ་འདི་ཁོང་ལ། ཨང་སོན་དེ་ཊི་པག་ཡོད་ན་མེད་ན། ར་དེ་ར་དེ། ང་ཚོ་དེ་རྣམ་རྒྱལ་ལགས། SFT ཡོད་ན་མེད་ན་ཅིག་རེད་ད། འདི། ཟ་བ་སྐྱེས་པའི་ཞིང་ད་དེ་ག་འདྲ་ཟ་དེ་ཟ་ད། ཟ་བ་སྐྱེས་པའི་ཞིང་ད་དེ་ག་འདྲ་ཟ་དེ་ཞིང་ད། ད་ཟ་བ་སྐྱེས་པའི་ནེག་སི་ཊི་ཨེ་པི་སོཌ་ནང་ཡོད་ད་ཡ། ནེག་སི་ཊི་ཨེ་པི་སོཌ་ནང་ཡོད་ད། ཧ་ལས་ཡག་པོ་འདུག་लास्टमा तपाईँहरू आफ्नै चिनेको मान्छे पर्छ। के भने फेरि बिचरा नेपाली यति पनि उसले त धेरै आउँदैन कि। ཨ་མ་གི་ཧ་ལས་ཞིམ་པོ་འདུག་ནས། ཨ་ལ་ལ། ཨ་ལི་ཨ་ལི་ལ་ཡ་ཤ། लास्ट त बुझ्नुपर्छ नि त। म बस्ने त्यहीँ हो, नेपालमै हो। म मनाङ जिल्ला। लामा हो, लामा। ཨོ་ཁེ། ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན་རོ། ཁ་ལག་ཞིམ་དུ་མ་ཞིམ་དེ་བ་ཊན་དེ་ཚོ་ཏིས་མ་ཕི་རོ་བྱེད་ཀྱི་འདུག་ད། ཁ་ལག་ཧང་སང་ཞིམ་པོ་འདུག་རོ། ཨ་ནི་ད་ད་ལྟ་ང་ཚོ་དེ་ཊེ་བལ་དེ་ལ་བསྡད་རྒྱུ་ད་ཅི་ད་ང་རང་གི་རི་བིའུ་ད་ཁ་ལག་ཆ་ཚང་ཅིག་ཡག་པོ་འདུག་ཡིན་ནའི་འདི་གི་ནང་ལོགས་ནས་ཞིམ་ཤོས་དེ་ངེད་ཀྱི་ད་ལྟ་གར་ལིག་ཅི་ཀན་བྱས། བ་ཊར་ཅི་ཀན། ནན་འདི་ཚོ་ད་ཡོད་རོ། ངེད་ཀྱི་འོ་འདི་ཤོ། ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ད་ལྟ་རའི་ཏ་འདུག་བ། རའི་ཏ་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགའ་བོ་ཡོད་ན་དེ་ལ་ཡིན་གཅིག་མིན་གཅིག་ཚར་གཅིག་ཊ་རའི་བྱེད་དུ་རོ། ཧང་སང་ཞིམ་པོ་འདུག་ད་རའི་ཏ་ག་ལ་ད་ལྟ་མཆོག་ཏུ་གྱུར་པ་PhD་ད་ལྟ་ཁོ་རང་གི་ལཱསི་ལ་ད་ལྟ་འགྲེལ་བཤད་རྒྱག་ཡས་རེད། རའི་ཏ་ག་འདྲ་ཡོད་དེ་ཁོ་རང་གི་དཔེ་ཆ་ར། སི་པེ་ཤལ་རའི་ཏ། ལགས་སོ། ཨ་ནི་ང་ཚོ་དེ་འདྲ་བྱས་ནས་མ་ང་ཚོ་མཉམ་དུ་ད་ཊེ་བལ་གཅིག་ལ་ཁ་ལག་ཟ་རོ། མི་སོ་སོ་གི་ད་བིའུ་ལོགས་ཀ་ལོགས་ཀ་ཡོད་རེད་བ། འདི་ག་ལ་ཁྱུགས་ཁྱུགས་ཁྱུགས་ད་ལྟ་འགྲེལ་བཤད་རྒྱག་རོགས་བྱེད་ལ། ད་ལེགས་བཤད་ད་ཁ་ལག་ཡི་ཕེ་བ་རིཊ་ཁ་ལག་གི་དགའ་ཤོས་ཡག་ཤོས་ག་འདི་བྱུང་སོང་། ང་ལ་ནི་བ་ཊར་ཅི་ཀན་འདི་རང་ཡིན། བ་ཊར་ཅི་ཀན་དང་གར་ལིག་ནན་འདི་ཞིམ་ཤོས་འདི་རེད། ཨ་ལས། ད་ལྟ་འདི་གསར་པ་ཅིག་སླེབས་འདུག་ག་རེ་བེ་བི་གང་ཅིག་ལ་དཀོན་མཆོག་གསུམ་འདི་ཅི་ཀན་འདི་གང་ཚ། ལ་ཇ་བབ། འདི་ཡི་ཞིམ་པོ་ཞེ་པོ་ཞིག་ལ་ཇ་བབ། ཅི་ཀན་ལ་ཇ་བབ། བེ་བི་ལ་ཇ་བབ་ལ་ད། བེ་བི་ལ་ཇ་བབ། བེ་བི་ལ་ཇ་བབ། It's a chicken. གང་རེད་དཀོན་མཆོག་གསུམ། བདག་པོ་ལབ་ཁ་ལ་མིང་མ་ཤེས་ངོ་ཚ་ད། ཅི་རེད། ཡ། འོ་དུ་ཡ་རེ་ཁྱོད་རང་ང་ཅི་ད་ཅིག་ལ་ད། ང་ད་ཀ་རི་འགྲོ་ཞེ་དྲག་དགའ་བོ་མེད། ང་འདི་པ་ནིར་ཊི་ཀ་ཞིམ་ཤོས་རེད་ཤག་པ་ནིར་ཊི་ཀ། པ་ནིར་ཊི་ཀ། པ་ནིར་ཊི་ཀ་ཞིམ་པོ་འདུག་ལགས་སོ། རྣམ་རྒྱལ་ལགས། ཨ་ནི་རྣམ་རྒྱལ། ངའི་ཁ་ལག་འདི་ཞིམ་ཤོས་འདི་ཆགས་སོང་ད། བ་ཊར་ཅི་ཀན་དང་ནན་འདི་ཞིམ་པོ་འདུག་འདི་རི་ཀོ་མེན་ཌི་བྱེད་ཚང་མ། ཨ་ནི། ད་ངས་ཅི་ལྟར་ན་གི་བོད་གཞུང་ན་གི་བ་ར། བོད་གཞུང་ན་གི་དེ་རའི་ཏ་ཡོད་ཞིམ་པོ་འདུག་རའི་ཏ་ངས་ལ་ས་རའི་ཏ། བ་ཊར་ཅི་ཀན་བྱས། ཨ་ནི་དེ་ཊེ་བལ་ནས་ཐུག་པ་ཞིག་གཏོང་དང་། ཐུག་པ་དེ་ལ་ལག་པོ་བོར་ཟིན་མི་མི་འདུག་ག་ད་ཧང་སང་། ཁ་ཤས་ཤིག་འདུག་ཟུར་ལ་བསྡད་བྱས་ར་ཞུ་ཟ་ནས་ཟ་ནི་མིག་གིས་ཟ་ད། སྐུ་ངོ་སྙིང་རྗེ་ཆེན་པོ་ལགས། རེད་རེད་རེད། ཊོ་ཊལ་ད་ཁ་ལག་སི་ཊར། ཁ་ལག་ཚང་མ་བཞག 5 out of 5ནས། 5་རེད། 5་རེད་བ། ཡིན་པ་རེད་བ། རྒྱ་ཁ་ལག་ཡོད་ཞིམ་པོ་གཏོང་ནོ་རེད། དཔེ་ཡག་པོ་འདུག་རེད་བ། ཧིན་དུ་རེད། ཨ་ནི་ལེགས་ཤིག་ལ་ཁོ་རང་གིས་ཅིག་ལེགས་རེད། ང་ཁ་ལོ་ང་དེ་དེ་ད་ང་ཚོ་ཕིང་གར་བོལ་ལས་ས་ལ་ཟེར་ཏེ། རའི་ཏ་དེ་ཡང་ཨོ་སོ་ཡིན་ད་ཡིན། རའི་ཏ་དེ་འོ་ནི་འོ་ར་ད་ང་VTC་ལ་ITI་ལ་ཉི་མ་སྦྱང་ཀམ་པུ་ཊར་ཡ། ཨ་ནི་ཁོ་ཚོ་ཁ་ལག་བཟོ་ཡ་སྦྱང་གི་རེད་ཡ། ཨ་ནི་ང་འོ་དེ་འོ་དེ་ཨ་ནི་རའི་ཏ་ཁོ་ཚོ་ད་དགེ་རྒན་གྱིས་བཟོས་རེད། ཁོ་ཚོ་སློབ་ཕྲུག་དེ་ཚོས་བཟོས་རེད། ང་མང་པོ་ཟ་ཡི་ཡོད། དམིགས་བསལ་དེ་ཟ་ཡོད། འདུག་བྲོ་བ་དེ་འདྲ་བོ་རུ་སླེབས་ཡ། རེད་རེད། ཨ་ནི་འོ་དེ་བེད་ཁོར་ཁ་ཁ་རེད། ཨིས་དེ་གི་ད་ལྟ་ཐིག་ནེ་སི་ཡོད་རོ། ཁ་ཤས་རའི་ཏ་ཡང་དཔེ་ལབ་ལབ་སྤྲད་འདུག་དེ་ཁོ་རང་ཚོའི་གི་ཀྲིམ་ག་ཅིག་དེ་ལི་འདུག་མ་ལའི། མ་ལའི། ཡ་ཡ། ཨ་ནི་གཙོ་བོ་སེམས་པ་སྐྱིད་པོ་བྱས་ཚ་ཁ་ཁ། ལན་ག་དགོས་ཤིག་མེད། No comments. རེད། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ད་ལྟ་དེ་ཁ་ལག་ང་ཚོ་ཟ་ཡི་རོགས། ཁ་ལག་ཧང་སང་ཞིམ་པོ་འདུག་རོགས། ཨ་ནི་ད་ངེད་ཀྱིས་རྒྱ་ལ་ནས་གཏོང་ལ་ནས་རྣམ་པ་ཚོ་དེ་ཚར་གཅིག་སླེབས་ད་རོགས། ཟ་ནས་ལྟ་ད་རོགས། འདི་ཅིག་སོ་སོ་སོ་ཡང་བྲོ་བ་དང་མྱོང་སྟངས་དེ་ཚོ་ལོགས་ཀ་ཡོད་རོགས། ང་རང་དཔེ་ཞིམ་པོ་བྱུང་སོང་། ང་ཚོ་དེ་བསྡད་རྒྱུ་ཚང་མ་ལ་ཁ་ལག་ཞིམ་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་ད་ལྟ་མེན་ཀོར་སི་དེ་རྒྱ་གར་ཁ་ལག་རང་རེད་ཤག་རོགས། ཨ་ནི་དེའི་ཞོར་ལ་ཁོང་ཚོ་གི་བཏུང་ཡ་རིགས་དེ་ཚོ་དངོས་གནས་ཧང་སང་ཡ་འདུག་བཏུང་ཡ་དང་དེ་ཚོ་དམིགས་བསལ་གྱི་ད་ལྟ་འདྲ་མི་འདྲ་དེ་འདྲ་འདུག་རོགས། ལགས་སོ། ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད། ངག་དབང་ཕའིན་ཌའིན་ཊི་བེཊ་པ་ལ་ཛ་གི་ཐར་ཕ་ལོར་བྱེད། འོན་ཏེ་འདུག་རོགས། ཨ་ནི་འོན་ཏེ་བྱེད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡང་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ང་བྱེད། ཨ་ནི་ངའི་ཀེམ་ར་མེན། ཨེན་ཌིང་འདི་ཨེན་ཌིང་འདི། ཨེན་ཌིང་གཅིག་ལ་ཡ་ལ། ཚང་མ་ལོ། བའི། འདི་ཨེན་ཌིང་ཕུལ་ཁ་གོ་རོ། ཨེན་ཌིང་ཕུལ་ཁ་རེད། ཞེ་དྲག་ལས་མེད། བའི། ད་ཁྱེད་ཚོ་ལབ་ར། སོ་འདི་ལྟར་ལབ་པ་དང་པོ། ད་ན་ཚར་ད་ཁྱེད་རང་ལ་སི་ལ་ཞིག་གཙོ་བོ་སེམས་པ་སྐྱིད་པོ་བྱེད་ར། ཁོག་པ་ཆེ་ཆེ། ཞབས་ལ་ཞབས་ལ་ནམ་རྒྱུན་ཡར་སྟེ། ལ། མ་བསྟན་ན་ཧུ་ཡ། བོད་གཞུང་གི་ལུ་ཀུར་དང་ཨ་མ་དང་། ན་སྐྱེ་ས། ཨ་ནི། ཟ་དུས་ཁོག་པ་ཅུང་ཞིག་བར་འདུག་ཁོ་ཚོ་ད། ཆ་ཚང་ཨ་རེ་སི་ཆ་ཚང་། ས་རང་གི་ཨ་རེ་སི། ཁྱི་སྤུ་ཁ་ལ་ཏི་ཡོད་དང་པོ་དང་། འོན་འགྲོ་ཟེར། ཟ་ཁང་ཞིམ་མདོག་འོ་འགྲོ་ཟེར་ད། ཁ་ལག་ཡག་པོ་ཡོད་ན་རེད་མེད་ན་རེད་ཞིམ་མདོག་ཟེར། དང་ཤོས་ཁོ་རང་བ་ལང་ལང་ཡིན་ན། གཞན་འགྲོ་ཆོག་ཟླ་བ་གསུམ་ཞིག་ཁ་ལག་རག་མེད་ཀྱི་འགྲོ་ཟེར་ཟེར་གི། ང་ཚོ་འགྲོ་ཟ་སྟངས་དེ་གཟིམ་སྟངས་ལབ་དགོས་ར་ད་ཁྱོད་ཚོ་ནས་ལབ་མ་ར། ཤིང་ཡོད་ཀྱི་རེད། ནམ་རྒྱུན་འདི་སོ། ནམ་རྒྱུན་འདི་སོ། ཁུ་སིམ་འདི་འདྲ་ད། ཁུ་སིམ་འདི་འདྲ་ག་ཁོ་ལས་མིན་ད། ཚང་མ་ལག་པ་སིམ་སོང་། དམིགས་བསལ་ཐུག་པ་གཅིག་པུ་བཞག་སྟ། ཐུག་པ་ད་ཚང་མ་བཞག་སྐྱེ། དེ་ཡོད་ད། ཟ་ཟ་འདུག་ད། རྣམ་པ་མེད་ན་སྤྱོད་པ་ཡག་ཅིག་གོ་སོང་། མཐོང་བ་དུ་གཟུགས་པོ་སའི་ས་མོ། ཨོ། ང་ད་ལྟ་རང་ལས་ཀ་ཅི་ཡོད་པ་ཞིག་ཡིན་ནི་ག་ད་